ལེའུ་11པ། སྟག་ཕུ་པདྨ་བཛྲ་དགའ་ལྡན་ལ་ཕེབས་པ། དུས་ཚོད་གང་ཙམ་སོང་བའི་རྗེས་སུ་དགེ་ལུགས་པའི་སྐྱེས་ཆེན་སྙན་གྲགས་ཅན་ཞིག་ལྷ་ཡུལ་དང་བདག་གཞན་སོགས་སུ་ཕེབས་ཐུབ་པའི་ནུས་མཐུ་མངའ་བ་སྟག་ཕུ་རྡོ་རྗེ་འཆང་ཞེས་བྱ་བ་བྱུང་། སྐབས་ཤིག་ཏུ་སྟག་ཕུ་རྡོ་རྗེ་འཆང་སྐུ་མཚམས་སུ་བཞུགས་པའི་སྐབས་མ་འོངས་པའི་སངས་རྒྱས་བྱམས་པ་མགོན་པོའི་ཞིང་ཁམས་ལྷ་ཡུལ་དགའ་ལྡན་དུ་ཕེབས། འདུས་ཚོགས་ཀྱི་ནང་དུ་ཡང་འདུལ་འཛིན་གྲགས་པ་རྒྱལ་མཚན་ཡོད། འདུལ་འཛིན་གྲགས་པ་རྒྱལ་མཚན་ལགས། ཐུགས་རྗེས་གཟིགས། ཆོས་སྐྱོང་དེ་ཡི་སྔགས་དང་དབང་ཆོག་ཆོས་རྒྱུད་དང་བཅས་པའི་སྐོར་ལ་གསུང་གྲོས་གནང་རོགས་གནང་། འདུལ་འཛིན་གྲགས་པ་རྒྱལ་མཚན་གྱི་ཐུགས་ཀ་ནས་འཇའ་འོད་ཟེར་རྗེ་ཙོང་ཁ་པའི་ཕྱོགས་སུ་འཕྲོས་ནས་ཐུགས་ཀར་ཐིམ། དེ་ནས་རྗེ་ཙོང་ཁ་པའི་ཐུགས་ཀ་ནས་འོད་ཟེར་འཕྲོས་ནས་འདུལ་འཛིན་གྲགས་པ་རྒྱལ་མཚན་གྱི་ཐུགས་ཀར་ཐིམ་མོ། འདུལ་འཛིན་གྲགས་པ་རྒྱལ་མཚན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས་པ་རེད། འོད་ཟེར་དེ་རྗེ་རིན་པོ་ཆེའི་བཞུགས་ཁྲིའི་འོག་གི་ཕྱོགས་གཅིག་ལ་ཐིམ་པ་རེད། ཧོབ་དེ་ཁ་ལ་དེ་ནས་བཞུགས་ཁྲི་དེའི་འོག་ནས་རྡོ་རྗེ་ཤུགས་ལྡན་གྱི་དཀྱིལ་འཁོར་ཆ་ཚང་འོད་འབར་བ་ཡོང་བ་རེད། དཀྱིལ་འཁོར་དེའི་ནང་ནས་རྡོ་རྗེ་ཤུགས་ལྡན་གྱིས་སྟག་ཕུ་པདྨ་བཛྲ་ལ་ཆོས་དེའི་ཉམས་ལེན་དང་ཞལ་ལུང་གནང་བ་རེད། རྗེས་གནང་དེ་ཚར་བ་དང་དཀྱིལ་འཁོར་ཡོངས་རྫོགས་རྗེ་རིན་པོ་ཆེའི་བཞུགས་ཁྲིའི་འོག་ཏུ་ཕར་ཐིམ་པ་རེད། སྟག་ཕུ་པདྨ་བཛྲ་མཉམ་བཞག་ནས་བཞེངས་པའི་རྗེས་ལ་ལམ་སང་ཆོས་དེའི་བླ་བརྒྱུད་གསོལ་འདེབས་དང་དེ་ག་ནང་བཞིན་དེའི་ཆོ་ག་གཏོང་སྟངས་དེ་ཆོས་སྐྱོང་གིས་གང་གསུངས་པ་ནང་བཞིན་ཡིག་ཐོག་ཏུ་བཀོད་གནང་བ་རེད། འདི་ངས་ངེས་པར་ཡིག་ཐོག་ཏུ་བཀོད་དགོས། མ་འོངས་པ་ན་ཆོས་དངོས་གནས་ཉམས་ལེན་བྱེད་མཁན་མང་པོར་ཕན་ཐོགས་ཡོང་གི་རེད། ཕ་བོང་ཁ་རིན་པོ་ཆེ། རྡོ་རྗེ་ཤུགས་ལྡན་རྩལ་གྱི་ཆོས་རྒྱུད་དེ་ངས་ཁྱོད་རང་ལ་རྩིས་སྤྲད་ཀྱིན་ཡིན་ད། གཞན་ལ་ཕན་པའི་ཆེད་དུ་ཆོས་དེ་སྤེལ་ཞིག། འོ་དེ་འདྲ་བྱས་ནས་ཁོང་གིས་རང་གི་ཞལ་སློབ་གཙོ་བོ་དང་དེའི་སྐབས་ཀྱི་བླ་མ་མཚན་སྙན་གྲགས་ཆེ་ཤོས་ཤིག་ཡིན་མཁན་ཕ་བོང་ཁ་བདེ་ཆེན་སྙིང་པོ་ལ་ཆོས་རྒྱུད་རྩིས་སྤྲད་གནང་བ་རེད།